Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་རབ་གནས་ཤིང་ལུག་གནམ་ལོ་གསར་ཚེས་ཀྱི་རྟེན་འབྱུང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཀུན་གླེང་བརྙན་འཕྲིན་གྱི་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀ་དང་ཡུ་རོབ་ཀྱི་ནང་ལ་མཛད་འཕྲིན་ཁག་ལེགས་གྲུབ་ཟིན་ཏེ་བཞུགས་སྒར་དུ་ཕྱིར་ཕེབས་གནང་བའི་གནས་ཚུལ་ཕྱོགས་བསྡུས་དང་། ལྷོ་ཨ་ཧྥེ་རི་ཀའི་གྲོས་ཚོགས་ཀྱི་སྒོ་འབྱེད་མཛད་སྒོར་བོད་མི་སྐུ་ཚབ་མགྲོན་འབོད་གནང་ཡོད་པའི་གནས་ཚུལ་དང་། ཡང་བོད་ཀྱི་རོལ་དབྱངས་ཚོགས་པས་རྒྱལ་གཅེས་དཔའ་བོའི་དྲན་གསོའི་རྡོ་རིང་གསར་བཞེངས་དང་སྒོ་འབྱེད་གནང་བའི་གནས་ཚུལ་ཕྱོགས་བསྡུས་དང་། ཤྲི་ལང་ཀའི་སྲིད་འཛིན་གྱིས་རྒྱ་གར་གྱི་ནང་ལ་རྒྱལ་དོན་གཟིགས་སྐོར་ཐོག་མ་དེ་ཕེབས་ཡོད་པའི་གནས་ཚུལ་དང་། ཡང་ཡུ་ཁུ་རེན་དང་ར་ཤི་ཡས་རྒྱབ་སྐྱོར་བྱས་པའི་ཁ་བྲལ་གྱེན་ལོག་པའི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་བཞག་སྟེ། ཉི་མ་གཅིག་གི་རྗེས་སུ་ཕྱོགས་གཉིས་ཀྱི་དབར་ལ་བསྐྱར་དུ་འཐབ་འཁྲུག་བྱུང་བཞིན་པའི་གནས་ཚུལ་སོགས་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ཐོག་མ་དེ་ལ་གཞིས་བྱེས་བོད་མི་ཡོངས་ལ་བསྐྱར་དུ་ཤིང་ལུག་གནམ་ལོ་གསར་ཚེས་ཀྱི་རྟེན་འབྲེལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཞིས་བྱེས་བོད་མི་ཡོངས་ལ་ལོ་གསར་གྱི་འཚམས་འདྲིའི་གསུང་འཕྲིན་ཞིག་གནང་བའི་སྙིང་བསྡུས་གསན་རོགས་གནང་། རབ་གནས་ཤིང་ལུག་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། བཀའ་ཤག་དང་སྲིད་སྐྱོང་སྒེར་གྱི་ངོས་ནས་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ལོ་གསར་སྐབས་ནང་མི་སྤུན་མཆེད་ཚང་མ་མཉམ་དུ་འཛོམས་ནས་དགའ་དགའ་སྤྲོ་སྤྲོ་བྱ་རྒྱུ་ཡི་དུས་ཚོད་ཅིག་ཡིན་དུས། ལོ་གསར་དང་འབྲེལ་བའི་ཆོས་ཕྱོགས་དང་སྲོལ་རྒྱུན་གྱི་བྱེད་སྒོ་ཁག་ལ་ཚང་མས་མཉམ་ཞུགས་གནང་གི་ཡོད་རེད། དེ་ག་ནང་བཞིན་མི་ཐོག་གཞོན་པ་ཚོས་ཆོས་ཕྱོགས་དང་སྲོལ་རྒྱུན་གྱི་བྱེད་སྒོ་དེ་ཚོར་ཐུགས་སྣང་གིས་མཉམ་ཞུགས་གནང་རྒྱུ་གལ་ཆེན་པོ་འདུག་ང་ཚོ་ཚང་མས་ཤེས་གསལ་ལྟར། བོད་ཕྱི་ནང་གཉིས་ཀར་ཕྱིའི་ལུས་པོའི་ཐོག་ནས་ལོ་གསར་པའི་སྤྲོ་སྐྱིད་བཏང་གི་ཡོད་ན་ཡང་། ནང་སེམས་པའི་ཐོག་བོད་ས་ཡོངས་རྫོགས་བཙན་བཟུང་འོག་ལ་གནས་ཏེ། ད་ལྟའང་ཛ་དྲག་དང་ཆེས་དམ་དྲག་གི་ཡ་ང་བའི་གནས་སྟངས་ཤིག་འོག་བསྡད་ཡོད་དུས། ད་བར་བསྟན་སྲིད་མི་རིགས་ཀྱི་དོན་དུ་ལུས་སྲོག་བློས་བཏང་གནང་མཁན་དཔའ་བོ་དཔའ་མོ་ཡོངས་དང་། ད་ལྟའི་ཆར་རྒྱ་ནག་གི་བཙོན་ཁང་ནང་མནར་གཅོད་མྱོང་བཞིན་པའི་བོད་རིགས་སྤུན་ཟླ་རྣམས་ང་ཚོས་ནམ་ཡང་བརྗེད་ཐབས་ཡོད་མ་རེད། ཕྱི་ལོ་2014་དེ་ང་ཚོས་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡི་ལོར་སྲུང་བརྩི་ཞུས་པ་རེད། ལོ་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ལ་ཕེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་སྐུ་ཡི་གྱ་སྟོན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། དེ་བཞིན་ཇི་ལྟར་གསོལ་བ་བཏབ་པ་ལྟར། ཕྱི་ལོ་2016་སྤྱི་ཟླ་དང་པོའི་ཚེས་14་ནས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་དེ་གནང་རྒྱུ་ཡི་བཀའ་བཞེས་བཟང་པོ་ཐོབ་ཡོད་པ་ནི། གཞིས་བྱེས་བོད་མི་ཙམ་དུ་མ་ཟད། སྐྱེ་འགྲོ་གྲངས་ལས་འདས་པར་བསོད་ནམས་ཀྱི་གོ་སྐལ་བཟང་པོ་ཞིག་ཆགས་ཡོད། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མུ་མཐུད་ནས་གསུངས་དོན་དུ། བོད་འབངས་ཡོངས་ཀྱིས་རྣམ་དཀར་དགེ་བའི་ལས་ལ་བརྩོན་དགོས་པ་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། གང་ཉིད་ཀྱི་ཐུགས་བཞེད་མ་ལུས་ལྷུན་གྱིས་འགྲུབ་རྒྱུར། བོད་འབངས་ཡོངས་ཀྱིས་ད་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་སྲིད་ཀྱི་བཀའ་སློབ་ལམ་སྟོན་ཕེབས་པ་རྣམས་ཉམས་ལེན་ཚུལ་བཞིན་བྱས་ཏེ། གཞིས་བྱེས་བོད་མིའི་མངོན་འདོད་བསྒྲུབ་རྒྱུར་བོད་མི་ཡོངས་ཀྱིས་འབད་བརྩོན་སྔར་ལས་ལྷག་པ་བྱེད་དགོས་པའི་འབོད་སྐུལ་ཞུས་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཨ་མི་རི་ཀ་དང་ཡུ་རོབ་ཀྱི་རྒྱལ་ཁབ་སུའུ་ཙི་ལན་དང་ནོར་ཝེ། ཌེན་མཱག་བཅས་ཀྱི་ནང་ལ་མང་ཚོགས་ཆོས་འབྲེལ་དང་བཀའ་སློབ་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་སྟེ་བཞུགས་སྒར་དུ་ཕྱིར་ཕེབས་མཛད་ཡོད་པ་རེད། དེ་ཡང་ཕྱི་ཟླ་2་པའི་ཚེས་14་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་ག་གལ་གནམ་ཐང་དུ་ཞབས་སོར་འཁོད་པའི་སྐབས་དེར། བོད་མིའི་དབུ་ཁྲིད་མི་སྣ་ཁག་དང་བོད་དོན་རྒྱབ་སྐྱོར་བ་སོགས་མི་མང་གིས་ཕེབས་བསུ་ཞུས་གནང་ཡོད་པ་རེད། དེ་ནས་བཞུགས་སྒར་ཕོ་བྲང་དུ་ཞབས་སོར་འཁོད་པའི་སྐབས་དེར། བོད་མི་སེར་སྐྱ་ཡོངས་ཀྱིས་དགའ་སྤྲོ་ལྡན་པའི་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་ཡུལ་ཁག་ལ་ཆིབས་བསྒྱུར་གྱི་མཛད་འཕྲིན་དེ་དག་ཐོག་མར་ཕྱི་ཟླ་2་པའི་ཚེས་3་གྱི་ཉིན་མོ་འདི་ག་ཨ་མི་རི་ཀའི་རྒྱལ་ས་ཝོ་ཤིང་ཊོན་དུ་ཞབས་སོར་འཁོད་དེ་ཉི་མ་གསུམ་གྱི་མཛད་འཕྲིན་དབུ་འཛུགས་མཛད་ཡོད་པ་རེད། ཕྱི་ཚེས་4་ཉིན་མོ་ཨ་མི་རི་ཀའི་རྒྱལ་ཡོངས་སྨོན་ལམ་གྱི་ལྷན་ཚོགས་འདིའི་སྔ་ནུབ་ཏུ། འཛམ་གླིང་གི་རྒྱལ་ཁབ་60་ལྷག་ཙམ་གྱི་ཆབ་སྲིད་དང་ཆོས་ལུགས། རིག་གནས་སོགས་ཀྱི་གནད་ཡོད་འགོ་ཁྲིད་མི་སྣ་ཁག་ཅིག་ཕེབས་བཞུགས། རྒྱལ་སྤྱིའི་སྨོན་ལམ་གྱི་གསོལ་སྟོན་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ལ་གསུང་བཤད་གནང་ཡོད་པ་རེད། དེ་ནས་ཕྱི་ཚེས་5་ཉིན་མོ་ཨ་མི་རི་ཀའི་རྒྱལ་ཡོངས་སྨོན་ལམ་གྱི་ལྷན་ཚོགས་འདིའི་ནང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་དབུ་བཞུགས་ཀྱི་ཐོག་གྲོས་ཚོགས་ཀྱི་མི་སྣ་ཁག་དང་། རྒྱལ་སྤྱིའི་སྐུ་མགྲོན་མི་སྣ་སྟོང་ཕྲག་བརྒལ་བ་ལྷན་འཛོམས་ཀྱི་མཛད་སྒོ་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷན་ཞུགས་གནང་ཡོད་པ་རེད། I want to offer a special welcome to a good friend, His Holiness the Dalai Lama. ཨ་མི་རི་ཀའི་སྲིད་འཛིན་སྐུ་གཞོན་པ་ར་ཨོ་བྷ་མ་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་སྲིད་འཛིན་ཕོ་བྲང་དུ་སྐུ་སྒེར་གྱི་མཇལ་འཕྲད་ཐེངས་གསུམ་ཙམ་གནང་ཡོད་ཀྱང་། ད་རེས་མང་ཚོགས་མཛད་སྒོ་ཞིག་གི་ཐོག་ལ་ལྷན་ཞུགས་ཐོག་མ་འདིའི་སྐབས་སྲིད་འཛིན་ཨོ་བྷ་མ་མཆོག་གིས། ༸གོང་ས་མཆོག་གང་ཉིད་ནི་སྲིད་འཛིན་མཆོག་གི་སྐུ་ཉེའི་མཛའ་གྲོགས་ཤིག་ཡིན་ཅེས་གསུངས་ཏེ་ཆེ་བསྟོད་ཆེན་པོ་ཞུས་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནང་མཛད་འཕྲིན་ཁག་གྲུབ་པའི་རྗེས་སུ་ཕྱི་ཚེས་6གི་ཉིན་མོ་སུའུ་ཙི་ལན་ཡུལ་དུ་ཞབས་སོར་འཁོད་པའི་སྐབས་དེར། བོད་མི་ཚོས་ཕེབས་བསུ་གཟབ་རྒྱས་ཞུས་པ་དང་། དེ་ནས་ཕྱི་ཚེས་7དང་8ཉི་མ་གཉིས་ཀྱི་རིང་ལ་བོད་མི་གཙོ་བོར་གྱུར་པའི་དད་ལྡན་མང་ཚོགས་ལ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས་དང་། དེ་རྗེས་འཕགས་མཆོག་སྤྱན་རས་གཟིགས་ཀྱི་དབང་བསྩལ་གནང་མཛད་པ་དང་། ཕྱི་ཚེས་8ཀྱི་ཉིན་མོ་སུའུ་ཙི་ལན་གྱི་ནང་ལ་གནས་སྡོད་བོད་མི་ཚོ་ལ་དམིགས་བསལ་མཇལ་ཁ་དང་བླང་དོར་གྱི་བཀའ་སློབ་གནང་སྟེ། གཞིས་བྱེས་བོད་མི་ཡོངས་ཀྱིས་བོད་གངས་ཅན་པའི་འདུ་ཤེས་དེ་མ་དོར་བར་རང་གི་ཆོས་དང་རིག་གཞུང་སྐད་ཡིག་བོད་མིའི་མི་རྒྱུད་བཅས་རྒྱུན་འཛིན་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་དང་། གཞིས་ལུས་བོད་མི་རྣམས་ཀྱི་ལྷག་བསམ་སྙིང་སྟོབས་ལ་བསྔགས་བརྗོད་དང་འབྲེལ་གསུངས་དོན། ཨ་ནི་གཞིས་ལུས་རྒྱ་ཆེ་མང་གི་དེ་གི་སྙིང་སྟོབས་ཞུམ་པ་མེད་པ་ཞིག་བསྡད་དེ་ཡོད་རེད། ང་རང་ཚོ་བཙན་བྱོལ་རང་དབང་ཅན་གྱི་ལུང་པའི་ནང་ལ་ད་ཡོད་དེ་ངེས་ཚོས་ད་ལྟ་གོ་སྐབས་ཡོད་པ་ཡིན་ཙང་ནས་ཨ་ནི་ཚང་མས་ཁུར་གྱིས་བྱེད་རོགས་བྱེད་ཟེར་ཟེར་ཡག་དེ་ཡིན། ཨ་ནི་ང་ཚོ་བོད་སྤྱི་པའི་ད་དོན་དག་ཆེ་ནས་ཟེར་ནས་ང་ཚོ་གཙོ་ཆེ་ཤོས་དེ། ཕྱི་ལ་ངོམ་ཡག་ཅིག་ནང་ལ་ཡིན་ནའི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ་དེ་བོད་ཀྱི་ད་རིག་གཞུང་གཙོ་བོ་སངས་རྒྱས་པའི་ཆོས་དེ་རེད་ཤག་དེ་རེད་ཤག། དེ་ནས་ཕྱི་ཟླ་2པའི་ཚེས་9འི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་ཝེ་ཡུལ་དུ་ཞབས་སོར་འཁོད་པའི་རྗེས་སུ་གྲོང་ཁྱེར་ཐུར་དེམ་དུ་ཐུར་དེམ་ནང་པའི་ཆོས་ཚོགས་ཀྱི་ཚོགས་མི་མི་སྣ་ཐེ་བའི་ནང་པ་ཡོངས་ལ་ནང་ཆོས་ངོ་སྤྲོད་ཀྱི་བཀའ་སློབ་དང་། Ничего особого с ним поделать нельзя. We can learn what happened. Но на ошибках прошлого мы можем чему-то учиться. Nothing can be done. А иначе, что касается прошлого, ничего особого с ним поделать нельзя. ཡང་རྒྱལ་སྤྱིའི་སློབ་ཕྲུག་གི་ལྷན་ཚོགས་དུས་སྟོན་གྱི་ཐོག་ལ་གདན་ཞུ་ལྟར། དེང་སྐབས་ལྐོག་ཟ་རུལ་སུངས་ཀྱི་དཀའ་ངལ་འདི་དག་སེལ་ཐབས་ཀྱི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་ཡོད་པ་རེད། དེ་ནས་མཐའ་མ་ཕྱི་ཟླ་2པའི་ཚེས་10འི་ཉིན་མོ་ཌེན་མཱག་ཡུལ་གྱི་གྲོང་ཁྱེར་ཁོ་པེན་ཧ་གེན་དུ་ཞབས་སོར་འཁོད་དེ། ད་རེས་ཡུལ་འདི་ནང་ལ་༸གོང་ས་མཆོག་གི་ཆིབས་བསྒྱུར་གོ་སྒྲིག་གནང་མཁན་ལྷ་ཁང་རིན་པོ་ཆེ་དབུ་ཁྲིད་པའི་ཚོགས་པ་བདུན་གྱི་འགན་འཛིན་མི་སྣ་ཁག་དང་མི་མང་བཅས་ཀྱིས་ཕེབས་བསུ་ཞུས་པའི་རྗེས་སུ་ཉི་མ་གསུམ་གྱི་མཛད་འཕྲིན་ཞིག་དབུ་འཛུགས་གནང་ཡོད་པ་རེད། ཕྱི་ཚེས་11གི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་དང་པོ་དེར་ཐོག་མར་གསར་འགྱུར་བརྒྱུད་ལམ་ཁག་ལ་གང་ཉིད་ཀྱི་སྐུ་ཚེའི་དགོངས་བཞེད་ཀྱི་མཛད་དོན་གཙོ་བོ་གསུམ་གྱི་ཐོག་ལ་མཛད་ཁུར་བཞེས་ཚུལ་དང་བོད་དོན་གྱི་སྐོར་ལ་གནས་ཚུལ་ཞིབ་ཕྲ་བཀའ་མོལ་གནང་ཡོད་པ་རེད། དེ་ནས་བྱམས་བརྩེ་དང་འབྲེལ་བའི་བརྒྱུད་ནས་ནུས་སྟོབས་ཞེས་པའི་བརྗོད་གཞིའི་ཐོག་ལ་མང་ཚོགས་གསུང་བཤད་གནང་སྟེ། འགྲོ་བ་མི་རྣམས་ཡོངས་རྫོགས་ལུས་སེམས་གཉིས་ཀའི་ཐད་ནས་གཅིག་མཚུངས་ཡིན་པ་དང་། དེ་བཞིན་ཚང་མས་མི་ཚེའི་ནང་ལ་བདེ་སྐྱིད་འདོད་ཅིང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་ཀྱང་། དེང་དུས་འཛམ་གླིང་འདིའི་ནང་ལ་དཀའ་སྡུག་མང་པོ་ཞིག་ཡོད་པ་ཚང་མའི་འབྱུང་ཁུངས་རྒྱུ་རྐྱེན་དེ་ནི་ནང་སེམས་ཀྱི་རིན་ཐང་དང་ཡ་རབས་བཟང་སྤྱོད་ཀྱིས་ཕོངས་པའི་རྐྱེན་གྱིས་ཡིན་པའི་སྐོར་ལ་བཀའ་སློབ་ཟབ་རྒྱས་སྩལ་གནང་མཛད་ཡོད་པ་རེད། Buddhist philosophy, general, particularly Nalanda tradition, particularly Madhyamika philosophy, very, very sophisticated. So, the unique way to practice that is utilize human intelligence maximum way, through that way transform emotion. ཡང་ཕྱི་ཚེས་12ཀྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཌེན་མཱག་ཡུལ་གྱི་སྲིད་དོན་ཚོགས་པ་བརྒྱད་ལྷག་ཙམ་གྱི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་སྟེ་བོད་དོན་སྤྱི་དང་ལྷག་པར་དུ་བོད་རྒྱའི་འབྲེལ་བའི་སྐོར་སོགས་ལ་བཀའ་མོལ་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མི་མང་སྟོང་ཕྲག་བརྒལ་བ་ཞིག་ལ་དང་ཐོག་ནང་ཆོས་ངོ་སྤྲོད་དང་དེ་ནས་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་སྩལ་གནང་མཛད་པ་བཅས་ཀྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀ་དང་ཡུ་རོབ་ཀྱི་ཡུལ་ཁག་གསུམ་གྱི་ནང་ལ་མང་ཚོགས་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་ལེགས་པར་གྲུབ་ཟིན་ཏེ་བཞུགས་སྒར་དུ་ཆིབས་བསྒྱུར་མཛད་ཡོད་པ་རེད། ད་རིང་ཉེ་ཆར་ལྷོ་ཨ་ཧྥེ་རི་ཀའི་གཞུང་གི་གྲོས་ཚོགས་ཀྱི་དབུ་འབྱེད་མཛད་སྒོར་བོད་མིའི་སྐུ་ཚབ་མི་སྣ་ཁག་མགྲོན་འབོད་གནང་ཡོད་པ་དང་། ཆབ་སྲིད་ཀྱི་མི་སྣ་ཁག་གིས་བོད་དོན་གྱི་སྐོར་ལ་བཀའ་མོལ་ཡང་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། སྤྱི་ཟླ་2པའི་ཚེས་12ཉིན་ལྷོ་ཨ་ཧྥེ་རི་ཀའི་གྲོང་ཁྱེར་ཁེབ་ཊའུན་དུ་གྲོས་ཚོགས་དབུ་འབྱེད་ཀྱི་མཛད་སྒོའི་ཐོག་གྲོས་ཚོགས་གོང་མ་དང་འོག་མའི་འཐུས་མི་འཛོམས་པའི་སར། སྲིད་འཛིན་ཇེ་ཀོབ་ཛུ་མ་ཡིས་རྒྱལ་ཁབ་ཀྱི་གནས་སྟངས་སྐོར་གཏམ་བཤད་གནང་བར་མཛད་སྒོ་ཆེ་ཁག་ཏུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་དང་། ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་སྣང་ས་ཆོས་སྒྲོན་ལགས་མཉམ་ཞུགས་གནང་འདུག། རྒྱལ་ཁབ་དེའི་ཆབ་སྲིད་ཚོགས་པ་སྟེ་ཨིན་ཁ་ཐ་རང་དབང་ཚོགས་པས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པས། མཛད་སྒོར་ཆབ་སྲིད་ཚོགས་པས་བོད་པའི་སྐུ་ཚབ་མགྲོན་འབོད་གནང་བ་རེད་ཅེས་བོད་མིའི་སྒྲིག་འཛུགས་ཀྱིས་གནས་ཚུལ་སྤེལ་འདུག། ཚེས་12ཉིན་སྐུ་ཚབ་རྣམ་གཉིས་ཀྱིས་ཨིན་ཁ་ཐ་རང་དབང་ཚོགས་པའི་ཚོགས་གཙོ་སྲས་མང་གོ་སུ་ཏོ་བུ་ཐ་ལེ་ཛི་དང་སྤྱི་ཁྱབ་དྲུང་ཆེ་ལྕམ་ནོ་ཁོང་མོ་མཇལ་འཕྲད་གནང་བའི་སྐབས། དྲིལ་བསྒྲགས་དྲུང་ཆེས་བོད་ཀྱི་ཛ་དྲག་གནས་སྟངས་སྐོར་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧རྒྱལ་བ་རིན་པོ་ཆེའི་སྐུ་ཚེའི་དམ་བཅའ་གསུམ་གཞི་རྩར་བཞག་སྟེ་འཛམ་གླིང་ནང་མཛད་འཕྲིན་སྐྱོང་བཞིན་པའི་སྐོར། དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམས་ཀྱིས་རྒྱ་ནག་གི་འགོ་ཁྲིད་དང་ལྷན་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་གནང་ཐོག་བོད་ཀྱི་གནད་དོན་སེལ་ཆེད་འབད་བརྩོན་གནང་དང་གནང་མུས་ཡིན་སྐོར་འགྲེལ་བཤད་གནང་ཡོད་པ་རེད། ཚོགས་པའི་ཚོགས་གཙོ་སྲས་མང་གོ་སུ་ཏོ་ནི་བོད་དོན་རྒྱབ་སྐྱོར་བ་ཆེ་ཁག་ཞིག་ཡིན་པས། ལྷོ་ཨ་ཧྥེ་རི་ཀ་ཙམ་མ་ཟད་ཨི་ཊ་ལི་དང་སི་ཀོཊ་ལན་སོགས་ལ་བོད་དོན་དང་འབྲེལ་བའི་རྒྱལ་སྤྱིའི་ཚོགས་ཆེན་ཁག་ཏུ་ཞུགས་མྱོང་ཡོད་འདུག་གཞན་ཡང་སྐུ་ཚབ་རྣམ་པས་ཁེབ་ཊའུན་གྱི་གྲོང་ཁྱེར་སྤྱི་ཁྱབ་གཞོན་པ་སྐུ་ཞབས་ནེ་ལེ་སན་དང་མཇལ་འཕྲད་གནང་འདུག། བོད་ཀྱི་རོལ་དབྱངས་མཐུན་ཚོགས་ཀྱིས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་སུ་རྒྱལ་གཅེས་དཔའ་བོའི་དྲན་རྟེན་རྡོ་རིང་ཞིག་གསར་འབྱེད་དང་སྒོ་འབྱེད་གནང་ཡོད་པ་རེད། ཉེ་ཆར་ཕྱི་ཟླ་2་པའི་ཚེས་15འི་ཉིན་མོ་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་ལུགས་ཟུང་བསམ་འགྲུབ་གླིང་བོད་མིའི་གཞིས་ཆགས་སུ་བོད་ཀྱི་རོལ་དབྱངས་མཐུན་ཚོགས་ཀྱིས་རྒྱལ་གཅེས་དཔའ་བོའི་དྲན་རྟེན་རྡོ་རིང་ཞེས་པ་ཞིག་གསར་བཞེངས་གྲུབ་སྟེ། སྒོ་འབྱེད་མཛད་སྒོ་ལ་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་གཙོས་པའི་ས་གནས་གཞིས་ཆགས་ཀྱི་འགོ་འཛིན་མི་སྣ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་། ད་ག་ནང་བཞིན་དགོན་སྡེ་ཁག་གི་སྐུ་ཚབ་སོགས་དང་སེར་སྐྱ་མི་མང་གིས་བོད་ཀྱི་རྒྱལ་གླུ་བཏང་བའི་ཐོག་ནས་རྡོ་རིང་སྒོ་འབྱེད་ཀྱི་མཛད་སྒོ་དབུ་འཛུགས་གནང་ཡོད་པ་རེད། བོད་ཀྱི་རོལ་དབྱངས་མཐུན་ཚོགས་ཀྱིས་རྒྱལ་གཅེས་དཔའ་བོའི་རྡོ་རིང་འདི་མཚོན་དོན་དང་དམིགས་ཡུལ་ཇི་ཡིན་བརྗོད་དོན་དུ། བོད་ཀྱི་རྒྱལ་གཅེས་དཔའ་བོ་དང་དཔའ་མོ་ཚང་མས་བོད་ཀྱི་རང་དབང་འཐབ་རྩོད་དང་བོད་མི་ཚོས་ཆོས་དང་རིག་གཞུང་སྐད་ཡིག་བཅས་སྲུང་སྐྱོབ་ཀྱི་དོན་དུ་རང་གི་ཚེ་སྲོག་བློས་བཏང་དང་གཏོང་བཞིན་པར་བརྟེན། ཁོང་ཚོའི་བློས་བཏང་དེ་དག་ང་ཚོས་ནམ་ཡང་བརྗེད་ཐབས་མེད་པར་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་། གླུ་གཞས་ཀྱི་ལམ་ནས་མ་འོངས་པའི་མི་རབས་ཚོ་ལ་སེམས་འགུལ་སྤར་རྒྱུ་དང་། མིག་དཔེ་སྟོན་རྒྱུའི་ཆེད་དུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། ཡང་བཀའ་ཤག་གི་སྐུ་ཚབ་ཀྱིས་བཀའ་ཤག་གི་གསུང་འཕྲིན་ཞིག་ལྗགས་ཀློག་གནང་བ་དེའི་ནང་ལ། ད་བར་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་ལུས་སྲོག་བློས་བཏང་དང་གཏོང་བཞིན་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ། སེར་སྐྱ་མི་མང་ཡོངས་ཀྱིས་སྙིང་སེམས་དབུས་སུ་བཅངས་ཏེ། ཇི་སྲིད་བོད་དོན་བདེན་མཐའ་མ་གསལ་བར། དེ་སྲིད་སེར་སྐྱ་རྒན་གཞོན་ཚང་མས་ལྷག་བསམ་ཆེར་བསྐྱེད་ཀྱི་ཐོག་ནས་འབད་བརྩོན་ལྷོད་མེད་བྱ་རྒྱུ་གལ་ཆེན་པོ་ཡིན་པའི་གོ་རྟོགས་གཏིང་ཟབ་ཞིག་སྤེལ་ཐུབ་པའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། བོད་ཀྱི་རོལ་དབྱངས་མཐུན་ཚོགས་ཀྱིས་ཁོང་ཚོའི་དམིགས་ཡུལ་གཙོ་བོ་དེ་ནི་བོད་ཀྱི་གནས་སྟངས་ཛ་དྲག་འདིའི་སྐབས་སུ་བོད་ཀྱི་རོལ་དབྱངས་སྒྱུ་རྩལ་བ་ཚོས་རང་བབ་འགན་འཁུར་གྱི་ཐོག་ནས་བོད་ཀྱི་གནས་སྟངས་ངོ་སྤྲོད་དང་། གླུ་གཞས་ཀྱི་བརྒྱུད་ལམ་གྱི་ཐོག་ནས་བོད་ཀྱི་སྐད་ཡིག་གོང་འཕེལ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་རྣམས་གླུ་གཞས་ཀྱི་བརྒྱུད་ནས་མི་མང་ལ་ངོ་སྤྲོད་བྱ་ཐབས་སོགས་ཡིན་པའི་འགྲེལ་བརྗོད་གནང་ཡོད་པ་དང་། དེའི་ཉིན་མོ་དཔའ་བོའི་རྗེས་དྲན་གྱི་མཉམ་གཞས་ཤིག་ཕུལ་བའི་ཐོག་ནས་མཛད་སྒོ་མཇུག་སྒྲིལ་གནང་ཡོད་པ་རེད། ཤྲི་ལང་ཀའི་སྲིད་འཛིན་སྐུ་ཞབས་མའི་ཐི་རི་པཱ་ལ་སི་རི་སེ་ན་ཡིས་རྒྱལ་དོན་གཟིགས་སྐོར་ཐོག་མ་དེ་རྒྱ་གར་དུ་ཕེབས་ཡོད་པ་དང་། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་ད་རེས་རྒྱ་གར་དང་ཤྲི་ལང་ཀའི་རྡུལ་ཕྲན་ལས་གཞིའི་ཐོག་ལ་གྲོས་མཐུན་ཞིག་འཇོག་ཐུབ་པ་འདིས་ཡུལ་གཉིས་ཀྱི་བར་ལ་དབྱིན་ཇིའི་བློན་ཁང་གི་འབྲེལ་བ་སྲ་བརྟན་ཞིག་ཡོད་པ་མཚོན་གྱི་ཡོད་ཅེས་གསུངས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཤྲི་ལང་ཀའི་སྲིད་འཛིན་གསར་པ་མའི་ཐི་རི་པཱ་ལ་སི་རི་སེ་ནའི་ཕྱི་རྒྱལ་གྱི་གཞུང་འབྲེལ་ཕྱོགས་བསྐྱོད་ཐེངས་དང་པོ་རྒྱ་གར་དུ་གནང་སྐབས། སྲིད་བློན་ནཱ་རེན་དྲ་མོ་དི་དང་ལྷན་དུ་ཚོང་དང་ཞི་བའི་རྡུལ་ཕྲན་ཐད་མཉམ་ལས་གནང་རྒྱུའི་གན་རྒྱ་བཞག་འདུག། གཟའ་ཟླ་བའི་ཉིན་གྲོས་མཐུན་བཞག་པའི་རྗེས་སུ། སྲིད་བློན་མོ་དི་ཡིས་གྲོས་མཐུན་གཙོ་ཆེ་བཞག་ཐུབ་པ་དེས་རྒྱལ་ཁབ་ཕན་ཚུན་བར་ཡིད་ཆེས་ཡོད་པ་མཚོན་ཐུབ་ཅེས་གསུངས་འདུག། གླིང་ཕྲན་རྒྱལ་ཁབ་ཀྱི་སྲིད་འཛིན་སི་རི་སེ་ནའི་ཉིན་བཞིའི་ཕྱོགས་བསྐྱོད་རྒྱ་གར་ནས་འགོ་བཙུགས་ཏེ། དེ་སྔའི་སྲིད་འཛིན་ར་ཇ་ཕག་ས་ཡིས་རྒྱ་ནག་ལ་འབྲེལ་ཐག་ཉེ་པོ་བཞག་པ་ནས་འགལ་འདུ་ཕྱིན་ཡོད། སྐུ་ཞབས་ར་ཇ་ཕག་ས་ཡིས་སྲིད་འཛིན་གནང་སྐབས། རྒྱ་ནག་གིས་གླིང་ཕྲན་རྒྱལ་ཁབ་ཏུ་བུ་ལོན་དང་རྨང་གཞིའི་འཛུགས་སྐྲུན་ནང་དངུལ་ཐེར་འབུམ་མང་པོ་བཏང་ཡོད་པ་མ་ཟད། འདས་ལོར་ཤྲི་ལང་ཀའི་གྲུ་ཁ་ཞིག་ཏུ་རྒྱ་ནག་གི་དམག་གྲུ་གཅིག་དང་མཚོ་འོག་ཏུ་བསྐྱོད་ཐུབ་པའི་གྲུ་གཟིངས་གཉིས་བཞག་སྟེ། རྒྱ་གར་གཞུང་ལ་བློ་འཚབ་བྱུང་ཡོད། མཇལ་འཕྲད་སྐབས་སུ་དབུ་ཁྲིད་རྣམ་གཉིས་ཀྱིས་ཤྲི་ལང་ཀའི་གཞུང་གིས་གྲངས་ཉུང་ཏ་མིལ་མི་རིགས་དང་སྒྲིང་འཇགས་ཡོང་ཆེད་འབད་བརྩོན་བྱེད་བཞིན་པའི་ཐད་གླེང་སློང་གནང་འདུག་པས། རྒྱ་གར་དུ་ཏ་མིལ་མི་འབོར་གང་འཚམ་ཆེན་པོ་ཡོད་པ་རེད། དེ་རྗེས་སྲིད་བློན་མོ་དི་མཆོག་གིས་ཤྲི་ལང་ཀ་ནི་རྒྱ་གར་གྱི་ཁྱིམ་མཚེས་དང་མཐུན་གྲོགས་རྒྱལ་ཁབ་འབྲེལ་ཐག་ཉེ་ཤོས་དེ་ཡིན་ཅེས་གསུངས་འདུག། གཟའ་མིག་དམར་ཉིན་སྲིད་འཛིན་སི་རི་སེ་ན་ཡིས་རྒྱ་གར་གྱི་ནང་པའི་གནས་མཆོག་རྡོ་རྗེ་གདན་དུ་གནས་གཟིགས་ལ་ཕེབས་འདུག། ཡུ་ཀེ་རེན་གཞུང་དང་ར་ཤི་ཡས་རྒྱབ་སྐྱོར་བྱེད་པའི་ཁ་བྲལ་གྱེན་ལོག་པའི་དཔུང་ཚོགས་ཀྱི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་བཞག་ཡོད་ཀྱང་། ཕྱོགས་གཉིས་ཀྱི་དབར་ལ་འཐབ་འཁྲུག་མུ་མཐུད་བྱེད་བཞིན་པ་རེད། ད་རེས་ཉེ་ཆར་བེ་ལོ་རཱས་ཀྱི་རྒྱལ་ས་མིང་སི་དུ་ཡུ་ཀེ་རེན་དང་འཇར་མ་ནི། ཧྥ་རན་སི་དང་ར་ཤི་ཡ་བཅས་རྒྱལ་ཁབ་བཞི་ཡིས་ཡུ་ཀེ་རེན་གཞུང་དང་ར་ཤི་ཡས་རྒྱབ་སྐྱོར་བྱེད་པའི་ཁ་བྲལ་བའི་ཤོག་ཁག་གི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་ལ་མཚན་རྟགས་བཀོད་པའི་ཉི་མ་གཅིག་གི་རྗེས་སུ། ཤར་ཕྱོགས་ཡུ་ཀེ་རེན་གྱི་གྲོང་ཁྱེར་ཌེ་བྷུལ་སིབ་ཀྱི་ནང་ལ་ཕྱོགས་གཉིས་ཀས་ཕན་ཚུན་མེ་སྒྱོགས་ཀྱིས་གཏོར་རྒོལ་བྱེད་བཞིན་པའི་རྐྱེན་གྱིས། གྲོས་མཐུན་དེ་དོན་འཁྱོལ་ཡོང་མིན་གྱི་ཐད་ལ་ངེས་གཏན་མེད་པའི་གནས་སྟངས་སུ་གྱུར་ཡོད་པ་རེད། ཁ་བྲལ་བའི་དཔུང་ཚོགས་ཀྱིས་ཡུ་ཀེ་རེན་གཞུང་གི་དཔུང་དམག་ཚོས་གོ་མཚོན་རྩིས་སྤྲོད་བྱས་ཚེ། ཁོང་ཚོ་གྲོང་ཁྱེར་ཌེ་བྷུལ་སིབ་ནས་ཕྱིར་འཐེན་བྱེད་བཅུག་རྒྱུའི་གྲོས་གཞི་བཏོན་ཡོད་ཀྱང་། ཡུ་ཀེ་རེན་གཞུང་གི་དཔུང་དམག་ཚོས་མེ་འཕེན་མཚམས་འཇོག་གི་གྲོས་མཐུན་དེ་གཞིར་བཟུང་བྱས་ན། གྲོང་ཁྱེར་ཌེ་བྷུལ་སིབ་འདི་ཡུ་ཀེ་རེན་གྱི་མངའ་ཁོངས་ཡིན་པའི་རྩོད་གླེང་བྱས་ཏེ། ཕྱོགས་གཉིས་ཀས་དཔུང་དམག་ཕྱིར་འཐེན་བྱེད་རྒྱུར་མོས་མཐུན་བྱེད་ཀྱི་མེད་པ་རེད། འཇར་མ་ནི་དང་ཧྥ་རན་སི། ར་ཤི་ཡ། ཡུ་ཀེ་རེན་བཅས་རྒྱལ་ཁབ་བཞི་ཡིས་བར་ཞུགས་གྲོས་སྒྲིག་བྱས་པའི་མེ་འཕེན་མཚམས་འཇོག་གི་གྲོས་དོན་འདི་གཞིར་བཟུང་བྱས་ན། ཁ་སང་རེས་གཟའ་མིག་དམར་ནས་བཟུང་ཕྱོགས་གཉིས་ཀས་ས་ཁུལ་འདི་ནས་དྲག་ཆས་གོ་མཚོན་དང་དཔུང་དམག་ཕྱིར་འཐེན་བྱེད་དགོས་ཀྱི་ཡོད་པ་རེད། ར་ཤི་ཡར་ཕྱོགས་ཞེན་བྱེད་པའི་ཁ་བྲལ་བའི་དཔུང་དམག་གིས་གྲོང་ཁྱེར་ཌེ་བིལ་སིབ་ནང་ཡོད་པའི་ཡུ་ཀེ་རེན་གྱི་དཔུང་དམག་7000ལྷག་ཙམ་ཡོད་པ་དེ་དག་ས་ཁུལ་དེ་ནས་ཕྱིར་འཐེན་བྱེད་བཅུག་རྒྱུ་ཁས་ལེན་བྱས་ཡོད་ཀྱང་། ཡུ་ཀེ་རེན་གྱི་ཤར་ཕྱོགས་ཁ་བྲལ་བའི་གྲོང་ཁྱེར་གཞན་ལུ་ཧང་སི་དང་ཌོ་ནེ་སི་གཉིས་མེ་འཁོར་ལྕགས་ལམ་བརྒྱུད་ནས་འབྲེལ་མཐུད་བྱེད་པའི་གྲོང་ཁྱེར་གལ་ཆེན་ཌོ་བིལ་སིབ་དེ་བློས་གཏོང་བྱེད་རྒྱུ་མིན་པའི་གསལ་བསྒྲགས་བྱས་ཡོད་པ་རེད། དེའི་བར་ན་རེས་གཟའ་མིག་དམར་གྱི་ཉིན་མོ་ཡུ་ཀེ་རེན་གྱི་སྲིད་འཛིན་ཕེ་ཐྲོ་པོ་རོ་ཤེན་ཀོ་དང་། ར་ཤི་ཡའི་སྲིད་འཛིན་བྷ་ལ་ཏི་མིར་ཕུ་ཏིན་དང་། འཇར་མ་ནིའི་སྲིད་བློན་ལྕམ་ཨང་ཀི་ལ་མར་ཀེལ་བཅས་ཀྱིས་ཞལ་པར་གྱི་ཐོག་ནས་བཀའ་མོལ་གནང་བའི་རྗེས་སུ་གསལ་བསྒྲགས་ཤིག་གནང་བ་དེའི་ནང་ལ། ཤར་ཕྱོགས་ཡུ་ཀེ་རེན་གྱི་ནང་ལ་ཕྱོགས་གཉིས་ཀྱི་དབར་ལ་འཐབ་འཁྲུག་བྱེད་བཞིན་པའི་ས་ཁུལ་འདིའི་ནང་ཡུ་རོབ་ཀྱི་བདེ་འཇགས་སྒྲིག་འཛུགས་ཀྱི་རྟོག་ཞིབ་མི་སྣ་ཁག་ཆེད་གཏོང་གནང་རྒྱུར་གྲོས་མཐུན་ཞིག་བྱུང་ཡོད་ལུགས་གསུངས་ཡོད་པ་རེད། ཨ་མི་རི་ཀ་དང་ནུབ་ཕྱོགས་པའི་སྲིད་གཞུང་ཁག་ཅིག་དང་དེ་བཞིན་ཡུ་ཀེ་རེན་གྱིས་ཤར་ཕྱོགས་ཡུ་ཀེ་རེན་གྱི་ནང་ལ་ར་ཤི་ཡའི་སྐད་ཡིག་བེད་སྤྱོད་བྱེད་མཁན་ས་ཁུལ་ཁག་ཏུ་ཁ་བྲལ་གྱེན་ལོག་པ་དེ་དག་ལ་ར་ཤི་ཡ་ཡིས་དྲག་ཆས་གོ་མཚོན་མཁོ་སྤྲོད་དང་འཐབ་འཛིང་པའི་དཔུང་རོགས་བཏང་སྟེ། གྱེན་ལོག་པ་ཚོ་ལ་རྒྱབ་སྐྱོར་སེམས་ཁུར་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་ཀྱང་། ནུབ་ཕྱོགས་པའི་སྐྱོན་འཛུགས་དེ་དག་ལ་ར་ཤི་ཡ་ཡིས་ངོས་ལེན་རྩ་བ་ནས་བྱེད་ཀྱི་མེད་པ་རེད། དེར་བརྟེན་རེས་གཟའ་ཟླ་བའི་ཉིན་མོ་ནུབ་ཕྱོགས་པའི་སྲིད་གཞུང་ཁག་དང་ཡུ་རོབ་ཡུལ་ཁག་སྤྱི་མཐུན་བཅས་ཀྱིས་ར་ཤི་ཡའི་ཐོག་ལ་དཔལ་འབྱོར་འབྲེལ་ལམ་གྱི་དམ་དྲག་འཕར་སྣོན་ཁག་ཅིག་བཀོད་འདོམས་གནང་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ལི་པི་ཡའི་ཤར་ཕྱོགས་མངའ་ཁུལ་དུ་ཨི་སི་ལམ་རྒྱལ་ཁམས་ཁ་ཆེ་དྲག་འཐབ་པ་ཚོས་ཨི་ཇིབ་ཀྱི་ཡེ་ཤུའི་ཆོས་དད་པ་མི་སེར་21སྐེ་བཅད་དེ་དམར་གསོད་བཏང་བའི་རྐྱེན་གྱིས་ཨི་ཇིབ་ཀྱིས་ཨི་སི་ལམ་རྒྱལ་ཁམས་ཁ་ཆེ་དྲག་འཐབ་པར་ཡ་ལན་གཏོར་རྒོལ་བྱས་པའི་ཉི་མ་གཅིག་གི་རྗེས་སུ། ཨི་ཇིབ་ཀྱི་སྲིད་འཛིན་སྐུ་ཞབས་ཨབ་དེལ་ཧྥ་ཏེ་ཨེལ་སི་སི་ཡིས་ལི་པི་ཡའི་ནང་ལ་རྒྱལ་སྤྱིའི་དཔུང་དམག་གི་བར་འདུམ་གནང་རྒྱུའི་ཆེད་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གིས་གྲོས་ཆོད་ཞིག་འཇོག་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཨི་ཇིབ་ཀྱིས་ལི་པི་ཡའི་རྒྱལ་སྲིད་མངའ་དབང་ལ་བརྩི་སྲུང་བྱེད་འདོད་ཡོད་པས། ལི་པི་ཡའི་ནང་ལ་དྲག་པོའི་བརྡ་ལན་བྱེད་འདོད་མེད་ཀྱང་། ང་ཚོའི་མི་སེར་དམར་གསོད་བཏང་བའི་གནས་ཚུལ་འདི་ནི་ཆེས་གདུག་རྩུབ་ཅན་གྱི་འཇིགས་སྐུལ་བའི་ཁྲིམས་འགལ་བྱ་སྤྱོད་ཞིག་རེད། ང་ཚོས་རང་གི་མི་སེར་སྲུང་སྐྱོབ་བྱེད་རྒྱུའི་དོན་དུ་རང་སྲུང་གི་ཕར་རྒོལ་མི་བྱེད་ཀ་མེད་ཆགས་ཡོད་ཅེས་གསུངས་ཡོད་པ་རེད། ཨི་སི་ལམ་རྒྱལ་ཁམས་ཟེར་བའི་ཁ་ཆེ་དྲག་འཐབ་པས་ཨི་ཇིབ་ཀྱི་ཡེ་ཤུའི་ཆོས་ལུགས་ཁོབ་ཊིག་ཆོས་བརྒྱུད་ཀྱི་མི་སེར་དམར་གསོད་བཏང་བའི་གནས་ཚུལ་འདིའི་བརྙན་པར་ཞིག་ཕྱིར་བསྒྲགས་བྱས་ཡོད་པ་རེད། ཨི་ཇིབ་ཀྱི་ནང་ལ་མི་འབོར་10%ཙམ་ཞིག་ཁོབ་ཊིག་ཡེ་ཤུའི་ཆོས་བརྒྱུད་ཀྱི་མི་རིགས་ཡིན་པ་དང་། འོན་ཀྱང་ད་རེས་ཀྱི་གནས་ཚུལ་དེ་བྱུང་བའི་རྗེས་སུ་ཁོབ་ཊིག་ཡེ་ཤུའི་ཆོས་སྡེ་ཡིས་གསལ་བསྒྲགས་ཤིག་གནང་བ་དེའི་ནང་ལ། ཨའི་སིས་ཟེར་བའི་མི་ངན་ཁྲིམས་འགལ་བ་དེ་དག་ལ་ཨི་ཇིབ་རྒྱལ་ཁབ་ཆེན་པོ་འདི་ཡིས་དགྲ་ལན་ཞིག་ངེས་པར་དུ་སློག་ངེས་ཡིན་པ་ཡིད་ཆེས་ཡོད་ཅེས་གསུངས་ཡོད་པ་རེད། ཉེ་ཆར་ཇོར་ཌན་ཡུལ་གྱིས་ཨི་སི་ལམ་རྒྱལ་ཁམས་ཁ་ཆེ་དྲག་འཐབ་པར་རྒྱལ་སྤྱིའི་ཁ་གཏད་བཅར་རྒྱུར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གིས་ཛ་དྲག་ཚོགས་འདུ་ཞིག་སྐོང་ཚོགས་གནང་རྒྱུར་འབོད་སྐུལ་ཞུས་ཡོད་པ་རེད། སྔ་ལོ་2014ལོ་ནས་བཟུང་ཨི་སི་ལམ་རྒྱལ་ཁམས་ཁ་ཆེ་དྲག་འཐབ་པ་ཚོས་འཛམ་གླིང་གི་ཡུལ་གྲུ་འདྲ་མིན་ནས་ཡིན་པའི་མི་སེར་སྐེ་བཅད་དེ་དམར་གསོད་བཏང་བའི་གནས་ཚུལ་རིམ་པ་ཞིག་བྱུང་ཡོད་པ་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཨའི་སིས་ཁ་ཆེ་དྲག་འཐབ་པ་ཚོས་ཇོར་ཌན་གྱི་མཁའ་དམག་གནམ་གྲུའི་ཁ་ལོ་བ་ཞིག་མེར་སྲེག་བཏང་སྟེ་བསད་པ་དང་། དེའི་སྔོན་དུ་ཉི་ཧོང་གི་མི་སེར་གཉིས་བཙན་ཁྲིད་བྱས་པའི་རྗེས་སུ་མཐའ་མར་དམར་གསོད་བཏང་ཡོད་ཚུལ་གྱི་བརྙན་པར་ཞིག་ཕྱིར་བསྒྲགས་བྱས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་དྲ་རྒྱའི་གསར་འགྱུར་བཅས་གཟིགས་རྒྱུ་ཡོད་པ་མ་ཟད། ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་གྱི་ནང་ཐད་ཀར་རྒྱང་སྲིང་ཞུ་གི་ཡོད་པས་རྣམ་པ་ཚོས་མུ་མཐུད་གསན་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།